རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཅེ་ནལ་ལ་ཕེབས་པ་དེ་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ར། གལ་སྲིད་ཁྱེད་རང་ཚོ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་གནང་། ད་ད་རིང་གི་བརྙན་ཐུང་དེ་ག་རེ་ཞིག་ཡིན་ན། ད་ངའི་ཁ་སང་ང་གི་Daily Vlog གི་ཅེ་ལེན་ཇི་རེད། ད་རིང་ཉི་མ་གསུམ་པ་དེ་ཆགས་ཡོད་འདུག་ར། ཡ་ད་ད་ལྟ་ང་ཚོ་ཆུ་ཚོད་11། ང་ཆུ་ཚོད་11་ལ་སླེབས་ཡོད་ར། ངེད་ཀྱི་རུ་ཊིན་འདི་ད་ང་ཧ་གོ་རེད་ཁྱེད་ཚོ་ཡོད། དངོས་གྲུབ་མེག་ཨབ་ཡོད་ཤི་ཁོ་རང་གཉིས་ཡར་འགྲོ་བ་དང་དངོས་གྲུབ་ཁོ་རང་གཉིས་ཀྱང་ཨེ་འདྲ་གཅིག་གཅིག་ཡོད་རེད་ཡོད། དགོང་དག་ཆུ་ཚོད་5་ལ་ཁོ་རང་གཉིས་ཞལ་ལག་ཡོད་ཀྱི་རེད། ང་ད་སན་སི་ཀི་རིན་མི་བྱུག་མེད་ད་ཡ། གདོང་པ་ལ་སན་སི་ཀི་རིན་མི་བྱུག་མེད་ཡ། ང་མེག་ཨབ་ཅི་ད་ནི་འདྲ་ཞུ་བྱུག་མེད། སན་སི་ཀི་རིན་ཅིག་བྱུག་ཡོད། མིག་སྤུ་ཡོད་མ་རེད། ང་ལ་མིག་སྤུ་ཡོད་མ་རེད་ལ་མ་ད་མིག་སྤུ་ལའིཊ་ཡོད་ངས་ཅི་ཡོད། མིག་སྤུ་བཟང་པོ་དེ་འདྲ་མེད། ང་མིག་སྤུ་ཅིག་བྲིས་ཀྱི་ཡོད། ཨ་ནི་ཁ་ལ་ཏིས་ལའིཊ་ཅིག་བྱུག་ད་ག་རང་རེད་ང་ཅི་ཡོད། འོ་འགྲོ་ཞུ་རེད། ཨ་ནི། ཆམ་པ་དེ་ཚོ་གྲལ་ཆེ་མི་འདུག་ཡ། ཁྱེད་རང་ཚོ་ལྕགས་པོ་བྱེད་ལོ། འོ་འགྲོ་འགྲོ། འོ་འགྲོ་ཅི་རེད་ཡ། ཆམ་པ་རྒྱག་ར་དཀའ་ལས་འདུག་ཡ། ཨ་ནི་བསྟན་འཛིན་གདུགས་དཀར་དང་ནང་བསྡད་དུས་རེད། ང་ད་ལྟ་ནས་ཚ་ཟིན་ཁྲོམ་ས་ལ་ར། ཨ་ནི་བོ་ནི་རྒྱ་ཚ་ཡི་ཇ་ཀེ་ཅིག་གོ་ར་ད་ག་རང་རེད། ཨ་ནི་བསྡད་དུས་ད་ཚོང་ལོ་བྱེད་ན་ཚོང་ཨེ་འདྲ་ལོ་བྱེད་རེད་ཤག་བོ་ནི་པོ་སི་ཊི་ལོ་བྱེད་འདུག་ར། ཨ་ནི་དངོས་གྲུབ་དེ་ཀུར་ཏ་སྙིང་རྗེ་མོ་དཔེ་གྱོན་ད་ཡ་དེ། མི་ཤོ། མི་ཤོ་ནི་ང་ཅོ་ར་དེ་ངས་ལ་དངོས་གྲུབ་ཞིག་ཀུར་ཏ་དེ། མ་རེད་ཨ་ཅག་ང་ཚོ་མོ་ཡ་ང་ཚོ་མོ་ང་ཚོ་མོ་ངར་ད་ར་ནི་སྙིང་རྗེ་མོ་ཡི་ང་ཡ་ཏྲེས། མོ་ང་ཏྲེས་ཅ་ལ་བུ་ར། ཁོ་ཚོ་ཡ་གཟུགས་པོ་ཡག་པོ་དང་ཀུར་ཏ་ར་ང་ཡ་མི་ཤོ་ནི་ཏི་ང་ཡིན་པ་ཀུར་ཏི་ང་ཡི་ཤོར་ཀུར་ཏི་ཡོ་ཨ་ནི་མི་ར་ཨན་བོག་སིང་བྱས་ཡོ། ད་ད་ད་དེ་དེ་ཡོ་ང་ཚོ་དེ་ཡ་འགྲོ་བ་དེ་པིང་པིང་ཁྱེར། ད་རིང་ང་ཚོ་དི་ཝ་ལི་ཨོ་ཕར་དེ་ལཱ་སི་རེད་ཤག་ཨ་ནི་འོ་ཞིག་ང་ག་རེ་སི་མཱར་ལས་ཤི་ཏོ་ཡ་ང་ཚོ་དེ་ག་རེ་ཚོང་ཁང་ཡོད་འོ་དེ་ལ་འགྲོ་ཡ་ཡིན། ཅ་ལག་དེ་ཉོ་ཆ་རྒྱག་འགྲོ་དགོས་བསམ་ས་ར་ཡི་ཙི་དང་ཨ་འདྲ་རྫོགས་ཤག་ཨ་ནི་ཆར་པ་དེ་རྫོགས་ཤག་འོ་དེ་ཉོ་ག་འགྲོ་ཡ་ཡིན་ར། ད་ད་ཨེ་འདྲ་ཨེ་འདྲ་ཉོ་གོ་ད་ད། མི་ལ་ག་དུས་ཡིན་ན་ཇ་བྱས་ཡོད་མ་རེད། ཨེ་ར། དེ་རེད་ང་ཚོ་དེ་ལ་ད་ཨེ་འདྲ་རོ་རྒན་གོ་ལི་དོ་ཡ། རྒན་གོ་ལི་ད་སྐད་ཆ་དྲིའུ་དང་། ལམ་སང་མི་ལ་ག་དུས་ན་ཇ་བྱས་མ་རེད་འདོད་ལོ་ངེས་རེད་བསམ་མ་ཡོད་མ་རེད་ད་ཡོ། ག་རེ་དགོས་ག་རེ་དགོས་ན་སྐད་ཆ་ཡིན་གཅིག་མིན་གཅིག་དྲི་དགོས་རེད་ཡོ། མིའི་གདོང་པར་བལྟས་ནས་ལས་ཀ་བྱས་ཡོད་མ་རེད། ཇ་བྱས་ཡོད་མ་རེད་ཡོ། སྐད་ཆ་དྲི་དགོས། ཁོ་ཚོ་སྐད་ཆ་དྲིས་ཟེར་ནས་རྟག་པར་ཉན་ཟེར། མ་མ་ནེ་ལོ། ནེ་ལོ་ཧའི་གོ། ཧའི་གོ། ཧའི་གོ། ཧའི། ཧའི། བའི་བའི། བའི། སབ་སི་ཀ་རའིབ་གོ། སབ་སི་ཀ་རའིབ། སབ་སི་ཀ་རའིབ། ཨོ་ཡ། དེ་ཚང་མ་དེ། ང་ཚོ་ཆུ་ཚོད་ཆ་ལག་དེ་དང་མི་ལ་ལ་མི་ལ་ལ་དེ་ཚོ་བྱས་ཡོད་ཡ། ཞོགས་པ་དེ་ཆ་ལག་ཉོ་ནི་ཡིན་པ་ཡ། ཨེ་པལ་ཉོས་ཡིན་པ། ཨེ་པལ་སྒོར་མོ་500་ཟིན་ཅིག་ཀི་ལོ་ལ་ཡ། པེ་ཤ་ག་ལ་ཅིག་ད། ཨེ་པལ་ཉོས་ཡིན་ར། ཨེ་པལ་ཀི་ལོ་སྒོར་མོ་500་ཟིན་ཅིག་རེད་ཤག་སྒོར་མོ་500་ཟིན་ཅིག་འགྲོ་ས། ཨ་ནི་130་ཁོས་ཅིག་པོ་ཡིན་ལ་ཤག་ལ་སྐར་ཅིག་ཡ་ལ་ས་སྐར་ཅིག་ཡ་མེད་ལེ་པ་ཡ་ཉ་ཅིག་གི་སྐར་ཅིག་པི་ད་ལོ། ལགས་ད་ཉོ་ཡར་ལས་འོ་དེ་ང་ཚོ་130་རེད། པེ་ཤ་ཧ་ཅི་རོ་སི་ན་བ། སྒོར་མོ་3147་རེད། One rupees. One rupees. One rupees ནི་ཡེ། ངས་ཇོ་ལགས་གཞན་པ་ནས་ཟེར། སྒོར་མོ་1་ཡོད། སྒོར་མོ་1། Like, share, comment. ཀེམ་ར་ཕྱིན་ལ་ལོ། ད་ལོ་ངུ་རི་ལས་ཟེར། ལོ་ངུ་རི་གནམ་ཐང་གནམ་ཐང་དེ་གི་ཙམ་མོ་ཕྱི་རྒྱལ་གནས་ལ་ལོ། གནམ་ཐང་དེ་གི་ཟེར། ཕྱི་རྒྱལ་གནས་ཀྱི་རོ། ཕྱི་རྒྱལ་རེད་ར་ཤ་ཉན་གྱི་རེད་ཤ། འགྲོ་འགྲོ་འགྲོ། ཡ་ཚ་སོང་ད། ད་དུང་ཕྱི་ལ་འགྲོ་སྟངས་ཡིན་གྱི་མ་ས་ཁ་ནས་ནས་གོ། ཡ་ཨོ་ཁེ། ད་ན་ལུག་གཅིག་གཅིག་ཅ་ལག་གཅིག་གཅིག་ལུག་ར། དེ་རེད། ཨ་ཀེ་ཡུ་ལུ་འགྲོ་ལེས་ཀེ། ཚ་རེད་ད། ང་ཚོ་སྦག་སྦག་དེ་དོ། སྦག་སྦག་ལས་ལོ་དེ་འཚང་ཁ་ཚ་དྲགས་དེ། ད་ཆ་སྟོད་ཁ་འགྲོ་དུས་ནང་ལ་ཡོད། ཚོད་3་པ། ཆུ་ཚོད་3་པ་3་དང་ཕྱེད་ཀ་ཆགས། ཆགས་སོང་བ་འགྲོ་དེ། ང་གཉིས་ལ་འགྲོ་མ་རེད། པཱ་ལགས་ང་མཉམ་དུ་འགྲོ། ང་རེ་བ་དེ་བསྡད་ཡོད་ན་ང་སླར་ཞིག་ཡོད། པཱ་ལགས་མཉམ་དུ་འགྲོ། ཨ་མ་ག་ལ་སོང་། ཨ་མ་ལ། ཨ་མ་ལ་ག་ལ་ལབ་པས། མ་རེད། ཧེ་ལོ་ཟེར་ར། མེ་ཌམ་ཟེར་ར་ཡ། ན་མ་སྟེ་ཟེར་ར། ན་མ་སྟེ་ལབ་ར། कहाँ से बोल रहे हैं ཟེར་ར་ཡ། कौन सा जगह है ཟེར་ར། उड़ीसा का है ལབ་ཡིན་པ། अच्छा ལབ་ཟེར་ར། आप कहाँ से बोल रहे हैं ལབ་ཡིན་པ། हम उड़ीसा से बोल रहा हूँ ཟེར་ར། मैं उड़ीसा से बोल रहा हूँ ཟེར་ར་ཡ། अब क्या काम है ལབ་ཡིན། अच्छा मैडम जी ཟེར་ར་ཡ། आपका उड़ीसा कौन सा जगह है ཟེར་ར་ཡ། हम कटक से बोल रहा हूँ ལབ་ཡིན་པ། कटक से बोल रहा ལབ་ར་ཡ། आपका तीन लड़का है ना ཟེར་ར་ཡ། हाँ, मेरा तीन लड़का है ལབ་ཡིན་པ། आपका तीन लड़का अरेस्ट हो गया है ཟེར་ར། ཨ་ལས། བཙོན་ཁང་ནང་ལ་ཇེལ་ནང་བླུགས་ཤག་ལ། བཙོན་ཁང་ནང་ལ་བསྡད་ཡོད། अरेस्ट हो गया है ཟེར་ར། ད་བོད་སྐད་ཀྱི་ད་མ། མ་རེད། བཙོན་ཁང་ནང་ལ་བསྡད་ཡོད་ལབ་ཡིན་ཟེར་ར་ཡ། ཁོ་རང་བུ་གསུམ་གྱི་བཙོན་ཁང་ནང་ལ་བསྡད་ཡོད་ཟེར་ར། ཨ་ལས་ལབ་ར། ནི་བུ་གསུམ་གྱི་བཙོན་ཁང་ལ་བསྡད་ན་ང་ག་བཅུག་རེད་ལབ་ཡིན་པ། ཨ་མ་ཟེར། ཁྱོད་རང་བུ་མ་རེད་ཟེར་ར། ངའི་བུ་ད་རེད་ལབ་ར། ད་ཁོ་ལས་ཀ་སྡུག་ཅག་བྱས་རེད་ལབ་ར། ཁྱོད་བཙོན་ཁང་ལ་བསྡད་རེད་ལབ་ཡིན་པ། བསྡད་ཤག་ཤག་ལབ་ཡིན་པ། ཨ་མ་ཟེར་ཞིག་ན་ཨེ་ནས་ལབ་ནི་ཟེར་ར། ཨ་ནི་लेने के लिए आ जाओ ཟེར་ར། लेने के लिए आ, कौन सा जगह में आएगा ལབ། ས་ཆ་ག་པར་སླེབས་དགོས་རེད་ལབ་ཡིན་པ། ག་རེ་ཟེར། བ་ལ་སོར། བ་ལ་སོར་ཟེར། བ་ལ་སོར་ཟེར། འོ། བ་ལ་སོར་ལས་ཤོག་ཨོ་རི་ས། བ་ལ་སོར་ག་ཐ་ན་ནས་ཟེར་ར། ཨ་ལས་ལབ་ར། ངས་མི་བཏང་དགོས་ལབ་ར། མི་བཏང་དགོས་ལབ་ར། མི་བཏང་དགོས་མ་རེད་ཟེར་ར། ཁྱོད་རང་ཨེ་ཌི་རེས་ནམ་བར་སྤྲད་ཟེར། བེང་ནམ་བར་བསྐུར་ཤོག་ཟེར་ར། ངས་ཁྱོད་རང་དེ་བེང་ནམ་བར་དེ་བསྐུར་ཟེར་ར། ཨ་ནི་ངས་སྤུ་གུ་བཏང་དགོས་ཟེར་ར། ང་བེང་ནམ་བར་བསྐུར་ཡས་མེད་ལ། ང་བེང་ནམ་བར་ཧ་གོ་གི་མེད་ལབ་ར། མ་ཤེས་ཀྱོ་ར་མ། བཙུན་མོ་ཤེས་ཀྱོ། མ་ཤེས་པ་རེད་བས། ཤེས་པ་རེད། ཨ་བས་མ་རེད་ལབ་ར། ཆམ་པ་ལ་ཁྱོད་ག་རེ་ང་ལ་མགོ་སྐོར་ཡོད་གི་ཡོད་ལབ་ར། རྫུན་མ་ཤོད་ཡོད་ལབ་ར། ང་ཧ་གོ་གོ་ད་ལབ། ཁྱོད་རང་ཁྱོད་ཅང་ཉག་པོ་མ་བྱེད་ཨ་ལབ་ཡིན་པ། སྡུག་གི་ཡིན་ཚེ་ཁོ་རང་ལབ་ཡོད། ཅོག་ལ་ན་མ་དེ། ཡང་ཡང་ཆུ་ཚོད་1་2་ད་ཅི་ན་ར་ཡང་སྐད་ཆེན་ཆེན་རྒྱག་ར། ཧེ་ལོ་ཟེར། མེ་ཌམ་ཟེར་ར་ཡ། अच्छा मैडम, आपको बोलना है, कुछ बोलना है ཟེར་ར། ང་ཁྱོད་གཅིག་ལབ་ཡིན་ཟེར་ར། ག་རེ་ལབ་ཡིན་ཟེར་ར་ཡ། आपको लॉटरी खुल गया ཟེར། ལོ་ཊི་ཁུལ་ག་ལ་ཟེར། लॉटरी खुल गया ཟེར་ར་ཡ། हाँ, लॉटरी खुल गया, आप बताओ क्या बोलना है ལབ་ཡིན་པ། 2 लाख रुपया आया है ཟེར་ར། आपका अकाउंट नंबर भेजो ཟེར་ར་ཡ། हम डाल देगा ཟེར། दिमाग खराब शुरू ཨ། ཉེ་དྲི། ཨ་མ་ཉོར་ད་ཨ་མ་གཅིན་པ་བཏང་ག་འགྲོ་ཡ་ཡ། མ་ཐང་ག་ཉ་ར་ཀ་ལེ་དོ། མི་ཉེ་དྲི་ཉོས་ཨ་མ་ལ་ཡ་ཅ་ཉེ་དྲི་གི། ཨ་མ་མོ་རང་འགྲོ་ཆོག་ཆོག་དཔེ་དེའོ། ཁོང་ཞུ་ལས་སྐྱག་མེད་ཨ་ང་། ང་རང་གི་ནང་མི་རོ་ཡིན་ན་བསམ་སོང་ངས་སྐྱག་ཡིན་པ། མ་རེད་ཤེས་རེད། ད་ང་ཧ་ལས་འགྲོ་ཚར། ཨ་མ་ཕོན་ནས།